གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་20་པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་འདོན་ཐེངས་དེའི་ནང་ལ་ཡང་ཨ་ནི་ང་ཚོས་མཚར་གཏམ་མི་འདྲ་བ་ཁག་གཉིས་ཡོད། དང་པོ་དེ་ཕ་བོང་སྤོས་པ། རྡོ་ཕ་བོང་ཆེན་པོ་དེ་འདྲ་ས་གཅིག་ནས་གཅིག་ལ་སྤོས་པ་ཟེར་ཅིག་བྱས། གཉིས་པ་དེ་གྲུ་གླ་སྤྲད་པ་ཟེར་དེ་རིམ་པས་བཤད་ཀྱི་ཡིན། ཨ་ནི་རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་གནང་། མཚར་གཏམ་དང་པོ་དེ་ག་ཡིན་ཟེར་ན། གྲུ་གླ་སྤྲད་པ་ཟེར་དེ་ཡིན་ད། དེང་བྱས་ནས་ཨ་ཁུ་སྟོན་པ་གཙང་པོའི་ཕ་རོལ་ཏུ་འགྲོ་དགོས་པ་སོང་ཙང་ཨ་ནི་གཙང་པོའི་འགྲམ་ཕྱིན་བྱས་ད་སྔ་བོ་ནས་ཕྱིན་བྱས་གཉེན་དཔོན་ལ་སྐད་བཏང་བྱས། གཉེན་དཔོན་ལ་ནི་ད་གྲུ་གཏོང་མཁན་ཟེར་དགོས་ད། གཉེན་དཔོན་ལགས། གྲུ་བཏང་རོགས་གནང་དང་། གྲུ་བཏང་རོགས་གནང་དང་། ང་ཆུ་ཕར་ཕྱོགས་ལ་འགྲོ་གི་ཡོད་ཞུས་པ་རེད་ད། ཨ་ནི་སྐབས་དེ་གཉེན་དཔོན་ལགས་ཀྱིས་ཨ་ནི། ཡ་ཡ་ཡ། ཁྱེད་རང་ལ་ནི་གྲུ་གླ་སྤྲད་ཡོད་པས། གྲུ་གླ་སྤྲད་ཡོད་པས། བཀའ་འདྲི་གནང་བ་རེད་ད། ཨ་ནི་ཨ་ཁུ་སྟོན་པས་ཡོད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 ་ལབ་ཆར་ད། ཨ་ནི་ཨ་ཁུ་སྟོན་པ་གྲུ་ནང་ལ་འཛུལ་བྱས་ཕར་འགྲོ་དུས་ཨ་ནི་ཆུའི་ཕ་རོལ་སླེབས་འགྲོ་ཡོད་དུས་ཨ་ནི་གཉེན་དཔོན་ལགས་ལ་ཡོད་པར་ཁ་ཤས་ཕུལ་བ་རེད་ད། ལགས་སོ་གཉེན་དཔོན་ལགས། ལགས་སོ་མཆོད་དང་། ལགས་སོ་ལགས་སོ་ལབ་ཆར་ད། ཨ་ནི་ཆུའི་ཕ་རོལ་དུ་སླེབས་པ་དང་ཨ་ཁུ་སྟོན་པ་ལམ་སང་འགྲོ་རྩིས་བྱས་ཙང་གཉེན་དཔོན་ལགས་ག་རེ་གསུངས་པ་རེད་ཟེར་ན། འོ་ཙི་ཨ་ཁུ་སྟོན་པ་གྲུ་གླ་སྤྲད་ཀྱི་མིན་པས། གྲུ་གླ་ག་པར་ཡོད་འོ་ཙི་གསུངས་པ་རེད་ད། སྐབས་དེར་ཨ་ནི་ཨ་ཁུ་སྟོན་པས་ཧོན་ཐོར་ཐོར་རེ་བྱས་བྱས། གྲུ་གླ་ག་འདྲ་ཞིག་སྤྲད་དགོས་རེད། ད་གིན་ཨ་ནི་གཉེན་དཔོན་ལགས་ཁྱེད་རང་གིས་དངུལ་ཡོད་པས་གསུངས་དུས་ངས་ཡོད་ཡོད་ཞུས་ཡིན་པ། དེ་དུས་ངས་དངུལ་ཡོད་ཞུས་མེད་པ། གྲུ་གླ་ཡོད་ཡོད་ཞུས་ཡིན་པ། བྱས་ཙང་ངའི་སེམས་པ་ལ་ཡ་གྲུ་གླ་ཨ་ནི་ཡོད་ཕུལ་ན་འགྲིག་གི་རེད་བསམ་བྱུང་། བྱས་ཙང་ངས་ཁྱེད་རང་ལ་གྲུ་གླ་ད་གིན་ཡོད་ནི་ད་གིན་སྦར་མོ་ཏག་ཏག་གཉིས་ཕུལ་ཡིན་པ། བྱས་ཙང་ཡོད་ནི་ཕུལ་ཟིན་པ་ཡིན། ད་ང་ལ་གང་ཕུལ་ཡ་མི་འདུག་ང་འགྲོ་གི་ཡིན་འདུག་ཟེར་ནས་ཨ་ཁུ་སྟོན་པ་ཤར་རྒྱག་ཕྱིན་དུས་ཨ་ནི་གཉེན་དཔོན་ལགས་དེ་ལ་གས་གས་གསུང་ཡ་མ་རག་པ་ལས་རེད་ད། འོ་ད་ཡང་མཚར་གཏམ་གཉིས་པ། ཕ་བོང་སྤོས་པ། ཕ་བོང་ལ་རྡོ་ཕ་བོང་ཆེན་པོ་འདི་འདྲ་འདུག་དེ་ཕར་སྤོས་པ། འོ་འདི་འདྲ་ཟེར་གྱི་ཡོད་ད། བྱས་ཙང་ཨ་ཁུ་སྟོན་པ་ད་དེ་ནས་གྲུ་དེ་ནས་ཐོན་བྱས་ཨ་ནི། ཁོ་རང་ལ་ཟ་ཡ་ཡོད་ཏིག་ཙི་ཡོད་དེ་ནི་གཉེན་དཔོན་དེ་ལ་ཕུལ། ཨ་ནི་ཁོ་རང་ལ་མཆོད་ཡ་ཅི་ཡང་མེད་པ་བྱས། ཟ་ཡ་ཅི་ཡང་མེད་པ་བྱས། ཨ་ནི་གྲོད་ཁོག་དཀར་རོ་ལྟོགས་དུས་ཨ་ནི། ཞིང་པ་ཁ་ཤས་ཀྱིས་ཕ་གིར་ཉིན་གུང་ཞལ་ལག་མཆོད་བྱས་བཞུགས་ཡོད་པ་མཐོང་བ་ད། དེ་མཐོང་ཙང་ཨ་ཁུ་སྟོན་པས་ད་ཞིང་པ་དེ་ཚོའི་འཁྲིས་ལ་ཕྱིན་བྱས། ཨ་ནི་ཞིང་ཁའི་དཀྱིལ་དེ་རང་ལ་རྡོ་ཕ་བོང་ཆེན་པོ་ཅིག་ཡོད་རེད་ད། འོ་དེ་ལ་ཨ་ཁུ་སྟོན་པས་ལྟ་ཙམ་ལྟ་ཙམ་བྱས་ཁོ་རང་ཤུགས་ཆེན་ཐོག་ཁ་འོག་བྱས་བྱས། ཨ་ནི་ཞིང་པ་དེ་ཚོ་ལ། ཨོ་ཨོ་ཁོང་ཚོ། ཁྱོད་ཚོས་ཞིང་ཁའི་དཀྱིལ་ལ་རྡོ་དེ་འདྲ་བཞག་ནས་ག་རེ་གནང་ག་དེ་ཕར་མ་བཏོན་པ་ག་རེ་གནང་ག་གལ་ཏེ་རྡོ་ཕ་བོང་དེ་ཞིང་ཁའི་དཀྱིལ་ནས་ཕར་བཏོན་ན་ཞིང་ཁ་བཏབ་དུས་ལས་སླ་པོ། ཨ་ནི་ལོ་ལེགས་ཡག་པོ་ཡོང་རྒྱུ་གང་ཅིའི་ཐད་ནས་ཁེ་ཕན་ཆེན་པོ་ཡོད་རེད་ད་ལབ་ད་ཨ་ཁུ་སྟོན་པས། དེ་འདྲ་ལབ་དུས་ཞིང་པ་རྒད་པོ་ཞིག་ཡར་ལངས་བྱས། འོ་ཁྱེད་རང་གི་ལབ་ཡ་དེ་ད་རེད་རེད། ཡིན་ན་ཡང་ང་ཚོས་དེ་རྡོ་ཕ་བོང་དེ་ཆེ་དྲགས་བྱས་ད་བཏོན་ཁོ་རང་ཐུབ་ཀྱི་མི་འདུག་གསུངས་པ་རེད་ད། དེ་འདྲ་གསུངས་དུས་ཨ་ཁུ་སྟོན་པས་ཕ་བོང་ཁོ་ལ་ལྟ་ལྟ་བྱས་ནས། ཨོ་ད་དེ་སྤོ་རྒྱུ་ལས་སླ་པོ་རེད་ད། ངས་ཁུར་ནས་སྤོས་ཆོག་ཡིན་ནའང་ང་ད་ལྟ་གྲོད་ཁོག་སྟོང་པ་ཡིན་པས་ལམ་སང་གྲོད་ཁོག་སྟོང་པ་ལ་ངས་སྤོ་ཐུབ་ས་མ་རེད་ལབ་པ་རེད་ད། འདྲ་ལབ་ཙང་ནི་ཞིང་པ་ཚོས་ཁོ་རང་ཚོའི་ཞལ་ལག་ཡོངས་རྫོགས་ཨ་ཁུ་སྟོན་པ་ལ་ཕུལ་བྱས། ཨ་ཁུ་སྟོན་པ་དེ་བྱེད་དང་དེ་བྱེད་དང་ཨ་ལ་དེ་བྱེད་དང་ཟེར་གྱིན་ཞལ་ལག་ཚང་མ་ཕུལ་ད། ཨ་ཁུ་སྟོན་པས་ལྟོ་རྒྱགས་ཚད་ཟས། ཨ་ནི་ཡར་ལངས་བྱས། ཐག་པ་རིང་པོ་ཅིག་ཁུར་ནས། ཨ་ནི་ཐག་པ་དེ་རྡོ་དེ་ལ་ཕར་བརྒྱབ། ཨ་ནི། ད་དེ་ངའི་སྒལ་པ་ལ་བསྐུར་ཤོག་ཨ་ཁྱེད་ཚོས། ཨ་ནི་ངས་ཕར་སྤོས་བསྐུར་ཤོག་ཨ། སྐབས་དེ་ལ་ཞིང་པ་དེ་ཚོ་ཐབས་ཤེས་ག་འདྲ་བྱས་ན་རྡོ་དེ་ལ་འགུལ་སྐྱོད་ཅིག་བཏང་མ་ཐུབ་པར་ལུས་པ་རེད་ད། འདྲ་ལུས་དུས་ཨ་ཁུ་སྟོན་པས། འོ་ཙི་ལ། ཁྱོད་ཚོ་མི་མང་པོ་དེ་འདྲ་ཅིག་ང་ལ་བསྐུར་མ་ཐུབ་ན་ནི་ང་གཅིག་པུས་ག་འདྲ་འཁྱེར་ཐུབ་ཀྱི་རེད། ཡང་མིན་ན་ཁྱེད་ཚོ་སུས་འཁུར་ཐུབ་ཀྱི་རེད། ངས་བསྐུར་དགོས་ཟེར་ཏེ་ན་ཁོས་འབོ་ཤ་ཤར་ད། སྐབས་དེར་ཞིང་པ་ཚང་མ་ཁུ་སིམ་མེ་དེར་ད་འཁྱེར་ཐུབ་མ་རེད་ད། བྱས་ཙང་ཨ་ཁུ་སྟོན་པས། ད་ངས་ཁྱེད་ཚོ་ལབ་ན་ཁྱེད་རང་ཚོ་ནི་འཁྱེར་ཐུབ་མི་འདུག་ད་ཐབས་ཤེས་མི་འདུག་འགྲོ་གི་ཡིན་འདུག་ཐུགས་རྗེ་གནང་ཞུ་ཟེར་ད་ཁོ་ཚོ་ཚང་མ་གང་ཡང་ལབ་ཡ་མ་རེད་པ་འདུག་ལེ་རེད་ད། ཨ་ཁུ་སྟོན་པ་ལ་ཡང་ཁ་ལག་རྒྱགས་ཚད་རག་རེད་ད། འོ་དེ་འདྲ་ཕྱིན་མཚར་གཏམ་དེ་ནས་རྫོགས་སོང་། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡག་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆར་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་ཟེར་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།